ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་ནང་ལོགས་ལ་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཐོན་བཞིན་པ་དེ་ཅི་རེད་ཟེར་ཙམ་པ་ད། ས་ཆ་གཅིག་གི་ནང་ལོགས་ཡང་ན་རྒྱལ་ཁབ་གཅིག་གི་ནང་ལོགས་ལ་ད་ཧ་ཅང་གི་འཇིགས་སུ་རུང་བའི་གི་ད་དམིགས་བསལ་གྱི་རང་བྱུང་གི་གོད་ཆག་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ད་ཁོ་ལོམ་བི་ཡ་ཟེར་ཡ་རྒྱལ་ཁབ་འདི་གི་ནང་ལོགས་ལ་ས་ཡོམ་འཇིགས་སུ་རུང་བ་བརྒྱབ་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་11ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ཁོ་ལོམ་བི་ཡ་ཟེར་ཡ་རྒྱལ་ཁབ་འདི་གི་ནང་ལོགས་ལ་ཧ་ལས་པ་གི་འཇིགས་སུ་རུང་བའི་གི་ས་ཡོམ་གྲངས་མང་ཅིག་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཁོ་རང་ཚོ་གི་ད་ལྟ་ས་གཤིས་རིག་པ་དང་འབྲེལ་བའི་གི་བཤད་པར་ལྟ་བ་ཡིན་ན། ད་རེས་ཀྱི་ས་ཡོམ་ཧ་ཅང་གི་ཚད་གཞི་མཐོ་བའི་གི་ད་ས་ཡོམ་ཆེན་པོ་འདི་འདྲ་ཡིན་ན་ལོ་ཧ་ལས་པ་གི་མང་པོ་ནང་ལོགས་ལ་བྱུང་མ་མྱོང་བ་གི་ཆེས་ཚད་གཞི་མཐོ་བའི་གི་ས་ཡོམ་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཁོ་ལོམ་བི་ཡ་ཟེར་རྒྱལ་ཁབ་འདི་གི་ཆགས་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་གཙོ་བོ་དེ་ད་ལྷོ་བྱང་གི་ཨ་མི་རི་ཀ་ཟེར་ནས་གླིང་ཆེན་གཉིས་ཡོད་ནི་ལས་མི་རེད། དེ་ཡིན་ཙམ་པ་ལྷོ་ཕྱོགས་ངོས་སུ་ལ་ཡོད་པའི་གི་ཨ་མི་རི་ཀ་གི་གླིང་ཆེན་འདི་གི་ད་ཆི་ཟེར་དགོས་ཀྱི་ཡ། གླིང་ཆེན་འདི་གི་བྱང་ཕྱོགས་ས་བྱང་སྣེ་ལ་ཡོད་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་རྒྱལ་ཁབ་འདི་གི་ནང་ལོགས་ལ་ད་རེས་འཇིགས་སུ་རུང་བའི་གི་ས་ཡོམ་ཆེན་པོ་འདི་བརྒྱབ་པ་ཟེར་གི་རེད་པ། དེ་འདྲ་གི་རེད་དེ་ཤག་དེ་བརྒྱབ་རྒྱུ་དེ་འདྲ་ཡིན་ན་ཁ་སང་ཕྱི་ཟླ་8པའི་གི་ཚེས་པ་10ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་དེའི་གི་ཧ་ཅང་གི་གཏོར་རྒོལ་ཚབས་ཆེ་དྲག་ཆེ་བ་ད་ལྟ་ཡིན་ན་ཨ་ནི་གི་གནས་ཚུལ་དེ་ཧ་ཅང་གི་ཆི་ཟེར་གི་རུ་ཛ་དྲག་གི་ཐོག་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་ལ་གཙོ་བོ་རྒྱབ་ས་ཅིག་ཡོད་རེད་པ། ཁོ་རང་ཚོ་གི་ས་ཡོམ་བརྒྱབ་ཡོང་དུས་ཙམ་པ་དེ་གི་རྒྱབ་ས་གི་ལྟེ་གནས་ཨེ་པི་སེན་ཊར་ལབ་ཡ་འདི་ག་ན་རེད་འདུག་ཟེར་ཙམ་པ་འདི་འདྲ་ཡིན་ན་ད་ཁོ་ལོམ་བི་ཡ་ཟེར་ཡ་རྒྱལ་ཁབ་འདི་གི་མཚོ་ངོས་ལ་ཡོད་པའི་གི་དམིགས་བསལ་གི་ཞིང་ཆེན་ཁོ་ཁོ་པྲོ་ཝིན་སི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་གི་ནང་ལོགས་ལ་ཨ་ནི་ད་རེས་ཀྱི་ས་ཡོམ་འདི་གཙོ་བོ་ལྟེ་བ་དེ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ཁོ་ལོམ་བི་ཡ་ཟེར་ཡ་རྒྱལ་ཁབ་འདི་གི་ཤར་ལྷོ་ནུབ་བྱང་ནས་ཨ་ནི་ནུབ་ངོས་སུ་ལ་ཡོད་པ། ནུབ་ནས་ཨ་ནི་ཕར་ཆི་ཟེར་གི་རུ་མཚོ་ཁ་ལ་ཡོད་པའི་གི་དམིགས་བསལ་གི་ད་ཞིང་ཆེན་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གི་གྲོང་ཁྱེར་མེ་ཌེ་ལིན་ལབ་ཡ་དེ་དང་ཁ་ལི་ལབ་ཡ་འདི་གཉིས་ཀྱི་བར་རུ་ཡོད་པ་བཅས། དེ་ནས་ཕར་ཕྱོགས་ཕར་བརྩིས་པ་ཡིན་ན་སྦོ་གོ་ཊ་ལབ་ཡ་ད་གྲོང་ཁྱེར་འདི་ཚོ་དང་ཐག་ཉེ་ས་དང་ཨ་ནི་འདི་གཉིས་ཀྱི་བར་རུ་ཡོད་པ་གི་དམིགས་བསལ་གྱི་ཞིང་ཆེན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ཞོགས་པ་ཁ་སང་ཞོགས་པ་ཕ་ནི་གི་ཆུ་ཚོད་7དང་ཕྱེད་ཀ་ལྷག་ཙམ་ནང་ལོགས་ལ་ཨ་ནི་ས་ཡོམ་རྒྱབ་རྒྱུ་གི་དངོས་སུ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་དུས་ད་སྐབས་དེ་དུས་མི་མང་ཤོས་ཅིག་ཡར་མར་འགྲོ་ཡག་གི་ལས་ཀ་གི་ཐོག་ནས་ཡིན་ན་རེད། ཅིག་ཞོགས་ཇ་ཟ་རྒྱུ་གི་ཐོག་ནས་ཡིན་ན་རེད། ས་ཆ་མང་ཆེ་བ་ལ་དེ་འདྲ་དང་སྐབས་ཏག་ཏག་འཁེལ་བའི་ཐོག་ནས་རྒྱབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅི་ཟེར་གི་རེད་གོ་མི་བསད་རྒྱུ་དང་རྨས་རྒྱུ་གི་ཐོག་ནས་ཡིན་ན་དཔེ་མི་སྲིད་ཀྱི་ཚད་མཐོན་པོ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ད་ད་རེས་འཇིགས་སུ་རུང་བའི་གི་ས་ཡོམ་རྒྱབ་པ་དང་དེ་དེ་འདྲ་ཡིན་ན་ཁོ་ལོམ་བི་ཡ་གི་ལོ་རྒྱུས་ནང་ལོགས་ལོ་མང་པོ་ནང་ལོགས་བྱུང་མ་མྱོང་བ་ཆེས་ཆེ་ཤོས་ཅིག་ཡིན་པ་ཤེས་ཡོང་དུས་དེའི་གི་ཤུགས་ཚད་ཅིག་ཡོད་རེད་པ། འདི་ག་ཚད་རེད་འདུག་ཟེར་དུས་ཙམ་པ་ཨ་ནི་7.4ཡིན་པ་ཤེས་ཡོང་དུས་དེ་ལབ་དུས་ཙམ་པ་ཨ་ནི་ས་ཡོམ་གི་ད་ཚད་གཞི་ཤུགས་ཚད་ཅིག་ཡོད་རེད་པ། མེག་ནི་ཊུ་ཌ་ལབ་ཡ་འདི་གི་ཐོག་ནས་ཤེས་ཡོང་དུས་7སྒང་ལ་སླེབས་སོང་ན་དཔེ་མི་སྲིད་ཀྱི་ཆེན་པོ་ཡིན་པ། དེ་ད་རེས་ཀྱི་འདི་འདྲ་ཡིན་ན་ད་7.4ཟེར་ཡོང་དུས་ཙམ་པ་ཧ་ལས་པ་གི་ཚད་མཐོན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་གི་མར་ས་འོག་ནས་མར་བརྩི་ཡོང་དུས་ཙམ་པ་ཨ་ནི་ཆི་ཟེར་གི་རེད་ཅིག་རྒྱང་ཐག་རིང་ལུགས་ཀྱི་བརྩི་ཡོང་དུས་སྤྱི་ལེ་གི་ཐོག་ནས་བཤད་པ་ཡིན་ན་སྤྱི་ལེ་100ཙམ་ཡོད་པ་བཤད་ཡོང་དུས་དེ་ལེ་བར་གི་ཐོག་ནས་བཤད་པ་ཡིན་ན་ལེ་བར་60ལྷག་ཙམ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་ས་ཡོམ་འདི་དེ་འདྲ་གི་ཆེན་པོ་ཅིག་ཡིན་དུས་དེ་ནས་ཁོ་ལོམ་བི་ཡ་རྒྱལ་ཁབ་ཙམ་མ་ཟད་པའི་གི་ཁོ་རང་ཚོ་བརྒལ་ནས་རྒྱལ་ཁབ་གཞན་པ་མང་པོ་ལ་ཆི་ཟེར་གི་རེད་ཅིག་མགོ་ལྕོག་དེ་འདྲ་ཆེན་པོ་གཏོང་ཚུལ་གི་དེ་འདྲ་གི་གནས་ཚུལ་ཆགས་པ་མ་ཟད་པའི་གི་འདི་ཚོ་མང་པོ་ཅིག་ལ་ཨ་ནི་ཅིག་གཏོར་སྐྱོན་དེ་འདྲའི་གང་ཚ་བྱུང་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཆོས་ས་ཡོད་ས་རེད། དེ་ཁོ་རང་ཚོ་དང་ས་མཚམས་ཐད་ཀར་འབྲེལ་བསྡད་པའི་རྒྱལ་ཁབ་དཔེ་འདྲ་ཆ་བཞག་ན་ཝེ་ནེ་ཛུ་ལ་ཟེར་ཡ་དེ་སྔོན་ཨ་མི་རི་ཀ་བཙན་འཛུལ་བྱས་ནས་དེ་གི་འགོ་གཙོ་དེ་བཙན་བཟུང་བཙན་ཁྲིད་བྱས་ལེ་མི་རེད། དེ་དང་དེ་བཞིན་གྱི་དེ་ནང་ལ་ཡོད་པའི་གི་ཨེ་ཁུ་ཨ་ཌར་ལབ་ཡ་གི་རྒྱལ་ཁབ་བཅས་དེ་བཞིན་གྱི་པ་ན་མ་ལབ་ཡ་ད་རྒྱལ་ཁབ་འདི་ཚོ་ནང་ལོགས་ལ་ད་རེས་ཀྱི་ས་ཡོམ་འདི་གི་ཨ་ནི་ཅིག་རླབས་འདྲ་ཅིག་ཡོད་རེད་པ། འདི་ཤུགས་ཆེན་པོ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ག་རེ་བྱས་ནས་རེད་ཟེར་ཙམ་པ་རླབས་དེ་འདྲ་ཡིན་ན་ད་ལྟ་ས་དཔྱད་རིག་པ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ལེ་བར་བརྒྱ་ཕྲག་འགའ་ཙམ་ནང་ལོགས་སྙོབ་ཐུབ་ཡ་གི་དེ་འདྲའི་གི་རླབས་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ད་དེ་གི་མཇུག་འབྲས་དེ་ག་རེ་རེད་འདུག་ཟེར་ཙམ་པ་མཇུག་འབྲས་དེ་འདྲ་ཡིན་ན་ད་ས་ཡོམ་དེ་གི་ཚད་གཞི་དེ་གྲང་མོ་དེ་འདྲ་ཅིག་ཡིན་པ། ལྷག་པར་དུ་དེ་འདྲ་རྒྱབ་འགོ་ཚུལ་དེ་ཞོགས་པ་དེ་འདྲ་ད་མི་མང་ཤོས་ ཡར་མར་འགྲོ་ཡ་དང་ད་དེ་འདྲ་གི་སྐབས་དེ་ཏག་ཏག་འཁེལ་བསྡད་པའི་འཛོམས་རྒྱུ་དང་ཅིག་ཞོགས་ཇ་ཟ་རྒྱུ་འདྲ་དང་། དེ་འདྲ་ཅིག་རེད་འོང་དུས་དེ་ནས་ད་ལྟ་བར་དུ་ལས་ཅི་ཟེར་གི་རེད་ཤེས་རྟོགས་བྱུང་རྒྱུ་དེ་མི་130་ལྷག་ཙམ་བསད་ཡོད་པ། ཨ་ནི་བཤད་སྲོལ་བྱས་པ་ཡིན་ན་མི་བསད་རྒྱུ་དེ་ད་རུང་འདི་ལས་གྲངས་ཀ་མང་བ་ཡོང་ངེས་པ་དེ་འདྲ་ཅིག་བཤད་བཞག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཁང་པ་ཆེན་པོ་མང་པོ་དེ་འདྲ་ཞེ་པོ་ཅིག་ད་རྦད་དེ་ཁོ་རང་མར་རྡིབ་ནས་དེ་འདྲ་ཅིག་ཆགས་འོང་དུས་དེ་ཚོ་གི་འོག་ལ་མི་མང་པོ་ཞེ་པོ་ཅིག་མནན་ནས་དེ་ནས་ཚུར་མ་རག་མཁན་དང་ད་ད་ལྟ་དེ་གི་འོག་ནས་ཨ་ནི་ཅིག་མི་སྲོག་སྐྱོབ་ཡག་ཆེད་དུ་ལས་ཀ་ལས་བཞིན་པ་དེ་འདྲ་ཡོད་པ། དེ་བཞིན་གྱི་མི་རྨས་སྐྱོན་གཏོང་རྒྱུ་གི་དོན་ཚོ་ཡིན་ན་ཧ་ལས་པ་གི་གྲངས་ཀ་ཚད་མཐོན་པོ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་བཞིན་གྱི་དེ་ནས་ཁང་པ་མང་པོ་ད་དེ་འདྲའི་རྦད་དེ་ཁོ་རང་མར་རྡིབ་སྐྱོན་བྱུང་ནས་དེ་ཚོ་ནང་ལོགས་ལ་ཡིན་ན་དེ་ནས་མི་མང་སྡོད་ས་འདྲ་དང་ད་དེ་འདྲ་གི་ཁང་པ་བྱས་དེ་བཞིན་གྱི་ལྷ་ཁང་འདྲ་དང་ད་དེ་འདྲ་དཔེ་མི་སྲིད་ཀྱི་མང་པོ་ད་རེས་ཀྱི་ས་ཡོམ་ཆེན་པོ་འདི་གི་འོག་ནས་ད་རྡིབ་སྐྱོན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་ད་ལྟ་གནས་ཚུལ་དེ་ག་འདྲ་རེད་འདུག་ཟེར་དུས་ཙམ་པ་ད་ད་ལྟ་ཡིན་ན་ས་ཡོམ་གྱི་གོད་ཆག་ཆེན་པོ་འདི་དང་འབྲེལ་ཨ་ནི་ཝེ་ནེ་ཛུ་ལ་རྒྱལ་ཁབ་ཀྱི་ཡིན་ན་ཅི་ཟེར་གི་རེད་ཅིག་ད་ཕུ་ནང་ལས་ཅིག་ལས་ཀ་བྱེད་བཞིན་པ། དེ་དང་མཉམ་དུ་ཝེ་ནེ་ཛུ་ལ་མ་རེད་གོ་ཁོ་ལོམ་བི་ཡ་ཟེར་ཡ་འདི་ཁོ་ལོམ་བི་ཡ་གི་ལས་ཀ་བྱེད་བཞིན་པ་དེ་ནི་ཁོ་ལོམ་བི་ཡ་སྲིད་གཞུང་གི་ཡིན་ནམ་ད་ཆེས་འཇིགས་སུ་རུང་བའི་གི་ས་ཡོམ་གྱི་གོད་ཆག་ཚད་མཐོན་པོ་འདི་རིགས་ཅིག་བྱུང་ནས་ད་མི་ཤི་རྨས་གཏོང་རྒྱུ་དང་གཏོར་སྐྱོན་ཚད་མེད་དེ་འདྲ་གི་གཏོང་འོང་དུས་ད་དེ་འདྲ་གི་ཉེན་ཁ་སྤྲང་མོ་ཅིག་སླེབས་འོང་དུས་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོ་ལོམ་བི་ཡ་རྒྱལ་ཁབ་ཀྱི་ངོས་ནས་ཡིན་ན་ཡོངས་གྲགས་ཀྱི་ཁོ་རང་ཚོ་གི་ཛ་དྲག་གི་དམིགས་བསལ་གྱི་བཀའ་ཁྱབ་སྤྲོད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་ཤག National Emergency ལོ་ནས་ད་འདི་ཚོ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཧ་ལས་པ་གི་ཛ་དྲག་ནང་ནས་ཡིན་ན་རེད། ཡང་ན་ཕྱི་ནས་དམག་འཁྲུག་དང་དེ་འདྲ་གི་ཐོག་ནས་ཡིན་ན་དེ་འདྲ་ཡོང་ན་རེད་མ་གཏོགས་པའི་གི་ཕལ་ཆེར་གཏོང་རྒྱུ་མེད་པའི་གི་ད་དེ་འདྲ་གི་ཡིན་དུས་དེ་ད་རེས་གི་རྦད་དེ་རྒྱལ་ཡོངས་གི་ཛ་དྲག་གི་བཀའ་ཁྱབ་དེ་འདྲ་གཏོང་འོང་དུས་ཙམ་པ་ཨ་ནི་ཧ་ལས་པ་གི་ཚད་མཐོ་བའི་གི་དམིགས་བསལ་གི་གོད་ཆག་ཐུན་མོང་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ས་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།